ད་འོ་ན། འདི་ལྟ་འདི་སྐབས་སུ་སྣང་ཙམ་ཉིད་ཀྱང་སྐྱེ་འགག་གནས་གསུམ་དང་བྲལ་བ་སྐུ་གསུམ་གྱི་རོལ་པ་ཆེན་པོ་ཟེར་བའི་སྐབས་སུ་སེམས་ཉིད་བཤད་པ་རེད། རྗེ་བཙུན་མི་ལ་རས་པས་ནང་རིག་པ་སེམས་ལ་ཚུར་བལྟས་པས། ནང་རིག་པ་སེམས་ལ་ཚུར་བལྟས་པས། ཕྱི་ཡི་རྣམ་པར་རོལ་པ་ཐམས་ཅད་དེ་སེམས་ཉིད་ཀྱི་ཆོ་འཕྲུལ་ཡིན་པ་ཤེས་སོང་། ད་འོ་ན་ནང་རིག་པ་སེམས་ལ་ཡང་ཚུར་ལྟ་ཡོང་དུས་ག་རེ་འདུག་སེམས་ལ་ལྟ་ཡོང་དུས་རྩ་བྲལ་གྱི་སེམས་ཉིད་ཡེ་ནས་སྟོང་། རེད་བ། རྩ་བ་དང་བྲལ་བ། ནང་རིག་པ་སེམས་ལ་ཚུར་བལྟས་པས་ཟེར། ཚུར་བལྟས་ཟེར་དུས། ནང་ལ་ཚུར་ལྟ་བའི་སྐད་ཆ་རེད་མི་འདུག་དེའི་ངང་དུ་མཉམ་པར་བཞག་ན་གསུངས་པ་རེད། འོ་དེ་རེད་ད། དེ་མ་གཏོགས་ཡང་ཕར་ཚུར་ཟེར་དུས་ང་ཚོ་དུས་རྒྱུན་ཕར་ཟེར་དུས་མིག་གི་ཕར་དང་ཚུར་ཟེར་དུས་འདིར་ཚུར་བལྟ་རུ་དེ་འདྲ་རེད་མི་འདུག་བ། དེ་ན་ལྟ་ན་གང་ཡོང་བ་སྙིང་དམར་པོ་ཞིག་ཡོད་རེད། སྙིང་དེ་དོག་པོ་ཞིག་མ་རེད་བ། དེ་དུས་ཕར་ཚུར་ཟེར་ཡ་དེ། འཁོར་འདས་ཀྱི་དབྱེ་བ་ཞིག་ཡོད་རེད། ཕར་ཟེར་བའི་སྐབས་སུ་ཕར་བལྟས་ཟེར་དུས། རྣམ་པར་ཤེས་པ་ཚོགས་དྲུག་གི་ཡུལ་ལ་འཇུག་ཤེས་དྲུག་གི་ཡུལ་ལ་ཡང་དབྱིངས་ནས་བག་ཆགས་མུ་མཐུད་ནས་ཕར་འདུག་ཟེར་ནས་ལུ་གུ་རྒྱུད་དུ་འགྲོ་བསྡད་པའི་སྐབས་ལ་ཕར་ལྟ་ན་ཟེར་ཡོད་རེད། ད་དེ་སེམས་ཉིད་ཀྱི་ཆོ་འཕྲུལ་ཡིན་པ་ཤེས་ཡོང་དུས་ཡ་ད་འགྲོ་ས་སེམས་མ་གཏོགས་མི་འདུག་བསམ་ཡོང་དུས་སེམས་ལ་ཐག་ཆོད་སོང་བ། སེམས་ལ་ཐག་ཡོང་དུས་སེམས་ཆོད་ཡོང་དུས་དེ་ལ་ཚུར་ཟེར་བའི་སྐབས་སུ་ལ་ཡིན་ལུགས་ལ་ཚུར་གསུངས་ཡོད་རེད། ཡིན་ལུགས་སམ་གཤིས་སམ་ད་ང་ཚོ་ངོ་མ་བེད་སྤྱོད་དེ་ལྟར་བཏང་བསྡད་ཡོད་པ་ཡིན་ལུགས་གཤིས་དེའི་ངང་དུ་བཞག་ཡོང་དུས་དེ་ལ་ཚུར་བལྟས་པ་གསུངས་པ་རེད། ནང་རིག་པ་སེམས་ལ་ཚུར་བལྟས་པས། རྩ་བྲལ་གྱི་སེམས་ཉིད་ཡེ་ནས་སྟོང་། རྩ་བ་བྲལ་བ། རྩ་བ་བྲལ་བ་དེ་ཁ་སང་རྒྱལ་བ་རྒོད་ཚང་པའི་གསུང་ན་མང་པོ་ཡོད་པ། རྩ་ཤེས་རང་སར་ཟིན་པ་དང་། རྩ་བ་བཅད་པའམ་རྩ་བ་བྲལ་བ། རྩ་བ་བྲལ་ཟེར་དུས་རྩ་བ་དེ་ག་རེ་ཟེར་ན། རྩ་བ་དེ། ཁོ། གཞི་བརྟེན་ས་འདྲ་བོ་ཞིག་ཡོད་རེད་པས་ཟེར་ན་ཡོད་མ་རེད་ཟེར་བ་ད་དོན་དག་དེ་རེད། བྱུང་ས། གནས་ས། འགྲོ་ས། ད་བྱུང་གནས་འགྲོ་གསུམ་སྐད་ཆ་བཤད་ཀྱི་འདུག་བ། དང་པོ་གང་ནས་བྱུང་བ། ད་ལྟ་ཕྱི་ནང་གང་དུ་གནས་པ་སེམས་ཀྱི་ཕྱི་ནང་། མཐར་གང་དུ་འགྲོ། བྱུང་གནས་འགྲོ་གསུམ་མམ་ད་སྐྱེ་འགག་གནས་གསུམ་ཟེར་དུས་ཁོ་ཐུན་མོང་སྐད་ཆ་རེད། ཕྱག་ཆེན་སྐབས་སུ་ལ་བྱུང་གནས་འགྲོ་གསུམ་ཐོག་ནས་བཤད་དགོས་ཡོད་རེད། སེམས་ལ་རྩད་བཅད་ཡ་ལ། དཔེར་ན་ཕྱག་ཆེན་གྱི་ལྷག་མཐོང་སྐབས་སུ་ལ་ཡང་སེམས་ཀྱི་སྒྲོ་འདོགས་བཅད་པའི་སླེབས་པའི་སྐབས་སུ་ལ་བྱུང་གནས་འགྲོ་གསུམ་གཙོ་བོ་བཤད་ཀྱི་འདུག་བ། ལྷག་མཐོང་སྐབས་སུ་ལྷག་མཐོང་ལ་ཆེ་ཆུང་གཉིས་ཡོད་རེད། ལྷག་མཐོང་ཆེན་པོ་བཤད་པའི་སྐབས་སུ་ལ་འགྱུ་བ་དང་སྣང་བ་གཉིས་ཀྱི་ཐོག་ལ་གཏན་ལ་ཕབ་ཀྱི་ཡོད་རེད། འགྱུ་བ་ཐོག་ལ་སླེབས་ཡོང་དུས་དེ་ནི་བྱུང་གནས་འགྲོ་གསུམ་ཐོག་ལ་སླེབས་པ་རེད། ལྷག་མཐོང་ཆེན་པོའི་སྐབས་སུ། རེད་འདུག་བ། འོ་དེ་བཤད་ཡོང་དུས་ད་ལྟ་འདིའི་སྐབས་སུ་ལ་ང་ཚོ་ནི་སེམས་ཉིད་ཀྱི་རྩ་བྲལ་ཡེ་ནས་སྟོང་ཟེར་བའི་སྐབས་སུ་ལ་སེམས་ཉིད་ཞེས་པའི་དེ་རྣམ་པ་ཀུན་ཏུ་ཚིག་དེ་ངེས་པར་དུ་བེད་སྤྱོད་ཆེན་པོ་གནང་དགོས་ཀྱི་རེད། སེམས་ཟེར་བའི་སྐབས་སུ་ལ། སྤྱིར་བཏང་འཁྲུལ་པའི་སེམས་དང་མ་འཁྲུལ་པའི་སེམས་ཚང་མར་གོ་ཆོག་གི་ཡོད་རེད། ཉིད་ཟེར་བའི་སྐབས་སུ་ལ་རྣལ་འབྱོར་པའི་བློ་ཡི་བཞག་ཐབས་ལ་མ་ནོར་ཡོང་དུས་གནད་དུ་བསྣུན་ནས་མཉམ་པར་བཞག་ཡོང་དུས་རང་གི་ཡིན་ལུགས་ག་རེ་ཡིན་པ་རྙེད་པ་དེ་འོད་གསལ་རེད། འོད་གསལ་ལྷན་ཅིག་སྐྱེས་པ་དེ་རེད། དེ་ག་རེ་ཟེར་ན་ཉིད་ཟེར་དགོས་ཡོད་རེད། སེམས་ཉིད། འོ་དེ་ཡིན་དུས་ད་སེམས་ཉིད་དེ་ག་རེ་རྩ་བྲལ་གྱི་སེམས་ཉིད་གསུངས་པ་མི་ལ་རས་པས་དེ་ལ་རྩ་བ་བྲལ་བ་གསུང་དགོས་ཡ་དེ་གྲུབ་མཐའ། རྟོག་གེ་བ་རྣམས་ཀྱིས་འགྲེལ་བཤད་མང་པོ་རྒྱག་གི་ཡོད་རེད། གྲུབ་མཐའ་མཁན་པོས་ཀྱང་འགྲེལ་བཤད་མང་པོ་རྒྱག་གི་ཡོད་རེད། རྟོག་གེ་བ་རྣམས་ཀྱིས་ལུང་དང་རིགས་པ་ལ་བརྟེན་ནས་བཟོ་བཅོས་མང་པོ་བཏང་གི་ཡོད་རེད། དེ་ཚོ་སྐྱོན་རེད་གསུང་གི་ཡོད་མ་རེད། ཡིན་ན་ཡང་གནས་ལུགས་དེ་འདུག་སླེབས་ཐུབ་ཀྱི་མ་རེད་གསུང་བ་རེད། དེ་ཡི་འགྲེལ་བཤད་དང་དེ་ཡི་རྣམ་གྲངས་དང་དེ་ཡི་མཚན་ཉིད་དང་དེ་ཡི་རང་བཞིན་ལ་བློ་རྟོག་པས་ཀྱིས་ག་ཚོད་ཅིག་འགྲེལ་བཤད་མང་པོ་བརྒྱབ་པ་ཡིན་ན་ཡང་ཕན་ཕན་གྱི་རེད། ག་རེ་ཟེར་ན་ང་ཚོ་གནས་ལུགས་བཙལ་དགོས་ཀྱི་རེད། གནས་ལུགས་བཙལ་དགོས་ཀྱི་རེད། གནས་ལུགས་མ་བཙལ་ན་དང་པོ་ནས་ཡིན་ལུགས་སྟེང་དུ་ཞོག་ཟེར་ན་བཞག་ཐུབ་ཀྱི་མ་རེད་བ། དེ་ཡིན་དུས་སེམས་ཀྱི་རང་བཞིན་ག་རེ་རེད། སེམས་ཀྱི་གཤིས་ཟེར་ག་འདྲ་ཞིག་ཡོད་རེད། དེ་ལ་ཡང་ཐ་སྙད་ག་འདྲ་ཞིག་བེད་སྤྱོད་བཏང་ཡོད་པ་དེ་ཚོ་དགོས་ཀྱི་འདུག་བ། ཡིན་ན་ཡང་དེའི་ཀློང་ལས་ཕར་འདས་མ་ཐུབ་ན། དེའི་མཚན་ཉིད་ལས་ཕར་འདས་མ་ཐུབ་ན་དེ་ཙམ་གྱི་ངང་དུ་སྤྲོས་བྲལ་ཟུང་འཇུག་མཉམ་ཉིད་འོད་གསལ་ཅིག་ཅིག་བཤད་བསྡད་ཡ་དེ་ཚོ་ཅིག་ནང་ལ་བསྡད་བསྡད་པ་ཡིན་ན་གནས་ལུགས་མཚོན་ཐུབ་ཡོད་མ་རེད། རེད་འདུག་ག་འོ་དེ་ཡིན་དུས་ད་ལྟ་འདི་སྐབས་ནས་མི་ལ་རས་པས་ག་རེ་གསུངས་པ་རེད། འོ་དེ་ནི་ནང་རིག་པ་སེམས་ལ་ཚུར་བལྟས་པས་རྩ་བྲལ་གྱི་སེམས་ཉིད་ཡེ་ནས་སྟོང་ཟེར་ཡེ་སྟོང་བཞག་སོང་། སྟོང་ཟེར་བའི་སྐབས་སྟོང་པ་སྟོང་རྐྱང་སྐད་ཆ་མ་རེད། ག་རེ་ཟེར་ན། གཉིས་འཛིན་གྱི་རྟོག་ཚོགས་ཕྲ་རགས་ཀྱི་གཤིས་ལ་སྟོང་པས་ན་སྟོང་པ། དེ་གོ་གི་འདུག་མ་གཏོགས། གང་ཡང་མེད་པ་ཅི་ཡང་མེད་པ་ཅིག་ལ་སྟོང་པ་གསུང་གི་ཡོད་མ་རེད་མི་ལ་རས་པས། ཡེ་ནས་སྟོང་ཟེར་དུས། ང་རང་ཚོའི་སེམས་ད་ལྟའི་གི་སེམས་འདི་ལ། རྟོག་ཚོགས་ཀྱི་དྲི་མ། གཉིས་སུ་འཛིན་པའི་གི་རྟོག་ཚོགས་ཀྱི་དྲི་མས་ཀྱིས་ནམ་ཡང་བསླད་ཡོད་མ་རེད། དེ་ལ་ནམ་ཡང་གོས་ཡོད་མ་རེད། ངོ་བོ་ཉིད་ཀྱིས་སྟོང་བསྡད་པ་རེད། དང་པོ་གོས། གཉེན་པོས་བསལ། གདོད་ངོ་ཤེས་པ་དེ་འདྲ་མ་རེད་གསུངས་ཡོད་རེད། དེ་རེད་བ་ངོ་འགྲོ་སྟངས་དེ། དེ་ཡིན་དུས་ངོ་བོ་ཉིད་ཀྱིས་ཨ་ནི་དྲི་མས་ཀྱི་གཤིས་ལ་ཞུགས་ཡོད་མ་རེད། ད་དེ་བཤད་ཡོང་དུས་རྒྱུད་བླ་མ་ན་འདི་ལ་བསལ་བྱ་ཅི་ཡང་མེད་ཟེར་ནས་ཏག་ཏག་སླེབས་འདུག་བ། འདི་ལ་བསལ་བྱ་ཅི་ཡང་མེད། བཞག་པར་བྱ་བའང་ཅུང་ཟད་མེད། ཨང་སྒྲ་དེ་ག་རེ་གོ་དགོས་རེད་ཟེར་ན། གཤིས་ལ་དྲི་མས་གོས་མེད་ན། དེ་ནས་བསལ་དགོས་ཡ་ཡོད་མ་རེད་གསུངས་པ་རེད་འདུག་བ། བསལ་དགོས་ཡ་ཡོད་མ་རེད་ལ། དེ་ནས་ཚུར་བཞག་དགོས་ཡ་ཡང་ཡོད་མ་རེད། བསལ་བཞག་གི་འདོར་ལེན་གྱི་བླང་དོར་ལ་སོགས་པའི་གི་འདོར་ལེན་གྱི་བྱ་བ་དགོས་ཀྱི་མ་རེད་གསུངས་ར། འོ་ན་ག་རེ། ཡང་དག་ཉིད་ལ་ཡང་དག་བརྟག་ཡང་དག་ཉིད་ཞེས་པའི་གི་གནས་ལུགས་དེ་རང་བཞིན་གྱི་ཡོན་ཏན་ལ་གོ་བ་རེད། ཡང་དག་བརྟག་ཟེར་བའི་སྐབས་སུ་ལ། རྟོག་ཚོགས་དང་གཉིས་འཛིན་ལ་སོགས་པའི་གི་རྟོག་པས་བཅོས་ནས་བཅོས་མའི་སྒོམ་དང་བཅོས་མའི་གི་ལྟ་བ་དང་བཅོས་མའི་གི་བློ་ཡིས་དེའི་སྟེང་དུ་བཞག་པ་མ་ཡིན་པ་མཐའ་ཐམས་ཅད་དང་བྲལ་བའི་གཏད་སོ་མཐའ་དག་དང་བྲལ་བའི་ངང་ནས་མཉམ་པར་བཞག་ན་ཡང་དག་ལྟ་བ་རེད། རེད་འདུག་བ། ཡང་དག་ཉིད་ལ་ཡང་དག་བརྟག་ཟེར་བའི་སྐབས་སུ་ལ་མཉམ་པར་བཞག་པ། མན་ངག་གི་ལུགས་ལ་ཡང་སྤྱིར་བཏང་གི་བརྟག་བརྟག་ཟེར་ཚིག་དེ་མང་པོ་སླེབས་པའི་སྐབས་སུ་ང་ཚོ་དུས་རྒྱུན་གྱི་སྤྱིར་བཏང་ལྟ་བ་སྒོམ་པ་གཉིས་ཀྱི་ཟླས་ཕྱེ་བའི་ལྟ་བ་དེ་ལ་དགོངས་པ་བཞེས་ཀྱི་ཡོད་མ་རེད། དེ་གལ་ཆེན་པོ་རེད། ང་ཚོ་ཡང་དེ་ནས་ཏོག་ཙམ་འཁྲུལ་ཡོད་རེད། རེད་འདུག་བ། བརྟག་ཟེར་བའི་སྐབས་སུ་ལ་ལྟ་སྒོམ་ཟུང་འབྲེལ་གྱི་སྐད་ཆ་བཤད་ཡོད་རེད། བརྟག་ཟེར་བའི་སྐབས་སུ་ལ་མཉམ་པར་བཞག་པ། དེའི་སྟེང་དུ་ཕེབས་པ། དེའི་སྟེང་དུ་ལྷོད་ཀྱིས་བཞག་པ། དེའི་ཡིན་ལུགས་ཀྱི་སྟེང་དུ་བབས་པ། ཡིན་ལུགས་ཀྱི་སྟེང་དུ་འཇགས་པ་དེ་ལ་ལྟ་བ་ཟེར་ཐ་སྙད་བཏགས་དགོས་པ་རེད། དེ་མིན་ན་ཡང་གཞུང་ཟེར་མཁན་ཐམས་ཅད་ག་དུས་ཡིན་ན་ཡང་ལྟ་སྒོམ་སྤྱོད་པ་གསུམ་གྱི་ཟླས་ཕྱེ་བའི་ལྟ་བ་ལ་དགོངས་པ་བཞེས། དེ་ནས་ཡང་ཡང་དག་ཉིད་ལ་ཡང་དག་བརྟག་ན་དེ་ག་དུས་སྒོམ་དགོས་རེད་ཟེར་བ་ཞིག་སླེབས་ཡོང་དུས་ཡང་ན་འོ་དེ་མ་ཡིན་པ། ཡང་དག་པའི་ལྟ་བ་དེ་སྒོམ་དང་འབྲེལ་དགོས་ཀྱི་རེད་མ་གཏོགས་སྒོམ་དང་མ་འབྲེལ་ན་ཡང་དག་པའི་ལྟ་བ་ཡོང་གི་ཡོད་མ་རེད། ལྟ་སྒོམ་ཡར་ཐོན་དུ་སོང་ན་གནས་ལུགས་རྟོགས་པ་ཡོང་གི་མ་རེད་བ། ལམ་ལ་བསླབ་པའི་སྐབས་སུ་ང་ཚོ་དུས་རྒྱུན་དང་པོ་ལྟ་བ་གི་ཐོག་ནས་སྒྲོ་འདོགས་བཅད། སྒོམ་པའི་གི་ཡིན་ལུགས་ཀྱི་སྟེང་དུ་ངོ་ཤེས། དེ་ནས་སྤྱོད་པ་གི་བྱང་ཐམས་ཅད་ལས་གྲོལ་ཐུབ་པ་གི་གནས་ལུགས་དེ་ཤེས་ཀྱི་ཡོད་རེད་དེ། མཉམ་པར་བཞག་པའི་གི་གནས་སྐབས་ལ་རྣལ་འབྱོར་པ་ལ་ལྟ་སྒོམ་ཟུང་འབྲེལ་གྱི་ཐོག་ནས་འགྲོ་དགོས་པ་རེད་མ་གཏོགས་ཕྱག་རྒྱ་ཆེན་པོ་གནས་ལུགས་རྟོགས་ཀྱི་མ་རེད། དེ་ཡིན་དུས། ཡིད་བྱེད་བྲལ་བ་ཟེར་གྱི་འདུག་བཅོས་མེད་ཀྱི་ལྟ་བ། བཅོས་མེད་ཀྱི་སྒོམ་གཉིས་ཀ་ལས་གྲོལ་དགོས་ཀྱི་འདུག་བ། ཡིད་བྱེད་བྲལ་བ་ཟེར་དེ་འདི་རེད་བ། ཡིད་བྱེད་བྲལ་བ་འདི་ནི་ཕྱག་རྒྱ་ཆེ་ཟེར་བ། ཡིད་ལ་བྱེད་པ་དང་བྲལ་བ་ཟེར་དུས་བཅོས་མེད་ཀྱི་ལྟ་བ་དང་བཅོས་མེད་ཀྱི་སྒོམ། བློ་ཡི་འདུ་ཤེས་དང་མཚན་འཛིན་གྱི་འདུ་ཤེས་དང་མཚན་མའི་འདུ་ཤེས་ཀྱི་ཐོག་ནས་བཅོས་བཞག་པའི་ལྟ་བ་དང་སྒོམ་པའི་གི་འཕྲང་ནས་གྲོལ་དགོས་ཀྱི་ཡོད་རེད། རེད་བ། དེ་གྲོལ་དགོས་ཡོད་པ་ཡིན་དུས་ཡིད་བྱེད་བྲལ་བ་ཟེར་ཚིག་དེ་དེ་རེད་བ། མ་གཏོགས་ཅི་ལ་བསམ་བློ་བཏང་གི་ཡོད་མ་རེད་ཟེར་བའི་སྐད་ཆ་མ་རེད། གང་ཡང་མ་དྲན་ཟེར་བའི་སྐད་ཆ་མ་རེད། གང་ཡང་མ་བསམ་ཟེར་བའི་སྐད་ཆ་མ་རེད་བ། འོ་དེ་འདྲ་ཡིན་དུས་ཡིད་ལ་བྱེད་པ་དང་བྲལ་བ་ཟེར་ཡོང་དུས་ཀུན་རྟོག་ཟེར་ཡ་དེ་བཅོས་མ་རེད། བཅོས་མའི་བློ་ཡིས། དེ་ནས་ཅིག་གི་ལྟ་བ་ཡིན་པར་རློམ་པ། བཅོས་མའི་བློ་ཡིས་སྒོམ་ཡིན་པར་རློམ་ན་དེའི་ཕྱག་རྒྱ་ཆེན་པོ་གི་རློམ་ཚོད་ལ་ཁྱེད་རང་ཕྱག་རྒྱ་ཆེན་པོ་ཡིན་པར་རློམ་ན་ཡང་སོང་ཚོད་ལ་ཕྱག་རྒྱ་ཆེན་པོ་སོང་ཡོད་མ་རེད། འོ་ན་ག་རེ་དགོས་ཟེར་ན། ཡིད་ལ་བྱེད་པ་དང་བྲལ་བ་དགོས་ཀྱི་རེད། ཕྱག་རྒྱ་ཆེན་པོ་ཟེར་ཡ་དེ། འོ་འདུག་ཟེར་ད་ལྟ་མི་ལ་རས་པས་ད་ཡེ་ནས་སྟོང་ཟེར་ཡ་དེ་ཤེས་སོང་ང་། ནང་རིག་པ་སེམས་ལ་ཚུར་བལྟས་པས། རྩ་བྲལ་གྱི་སེམས་ཉིད་ཡེ་ནས་སྟོང་། འོ་འདུག་སེ་སྒོམ་བརྒྱབ་ན་དེ་སྐྱིད་པོ་ཡོད་རེད། རེད་དོ། དེ་མིན་ན་དེ་ག་སྒོམ་བརྒྱབ་ན་མགོ་ན་སྐེད་པ་ན་ད་མང་པོ་ཡོད་རེད། དཀའ་ལས་ཁག་པོ་ཡོད་རེད། རྒྱུ་མཚན་ཤེས་ནས་སྒོམ་ན། དེ་ནས་སྒོམ་ལ་སྤྲོ་བ་ཡོང་བ་དང་གཅིག་ག་རེ། སྒོམ་གྱི་གནད་ལ་ཡང་འགྲོ་ཐུབ་ཡག་གི་ཕན་ཐོགས་ཆེན་པོ་ཡོད་རེད། དེ་ག་མིག་བསྡམས་དུས་ན་བལྟས་ན་ཐེངས་མ་རེད། རེད་དོ། དེ་སྒོམ་པར་རློམ་པ་རེད་དེ་སྒོམ་པ་མ་རེད། གང་ཟེར་ན་ངལ་གསོ་བ་ཟེར་གྱི་ཟེར། ངལ་གསོ་རྒྱག་ངལ་གསོ་བ། ཕ་དེ་ན་སྒོམ་རྒྱག་དེ་ང་ཡོད་རེད་པ། ཁ་དང་མིག་དང་ལས་ཀ་སྒོམ་ཆེན་འདྲ་པོ་ཞིག་ཞུ་དགོས་སོང་ད་མ་རེད། ཁོ་ཡིན་སོང་རེད། དེ་སུ་ལྷོད་ལྷོད་འདྲ་པོ་ཞིག་རེད་པ། འོ་ན་ད་ཡིན་ནའང་ཕྱག་རྒྱ་ཆེན་པོ་དེ་དེ་འདྲ་མ་རེད། དེ་ལྟ་བུ་གི་རྒྱུ་མཚན་ངེས་པ་སྔོན་དུ་སོང་ནས། ལྟ་བའི་ཡིན་ལུགས་སྒོམ་པའི་ཡིན་ལུགས་དེ་ཚོ་སྔོན་དུ་སོང་ནས་སྒོམ་ན་དེ་ནི་ཕྱག་རྒྱ་ཆེན་པོ་རེད། ལོགས་སུ་ཟུར་གཅིག་ནས་སྒོམ་རྒྱག་ཡ་གང་ཡང་ཡོད་མ་རེད། ད་ལྟའི་གི་མཐོང་སྣང་ག་རེ་ཡོད་པ། ད་ལྟའི་གི་རིག་སྣང་ག་རེ་ཡོད་པ། ད་ལྟའི་གི་ཚོར་སྣང་ག་རེ་ཡོད་པ། ད་ལྟའི་གི་སྐྱེ་སྣང་ག་རེ་ཡོད་པ་འདི་ཕར་བཞག་དེ་མ་ཡིན་པའི་གནས་ཚུལ་ཅིག་ལོགས་གཅིག་ནས་ཚུར་སྒྲུབ་བྱས་ནས་སྒོམ་པ་མ་ཡིན་པ། སྐྱེ་སྣང་ག་རེ་ཤར་བ་དེ་དེ་དང་དེ་ལམ་དུ་ཚུར་ཁྱེར་ནས་ལམ་དུ་ཚུར་བཞག་ཐུབ་ན་དེ་ཕྱག་རྒྱ་ཆེན་པོ་རེད། ད་ཡིན་ལུགས་བཤད་པའི་སྐབས་དེ་འདྲ་ཞིག་ཟེར་མ་རེད། ཡིན་ལུགས་ཡིན་ལུགས་ཟེར་དེ་རེད་དོ། ཡིན་སྟངས་ཟེར་ཡོད་རེད། ང་ཚོ་ཡིན་སྟངས་ཤེས་དགོས་རེད་པ་ད། ཡིན་སྟངས་ཟེར་དུས་ཡིན་ནི་མ་ཤེས་མཁན་དེ་གས་རྫུན་མ་ཤེས་པ་ཞིག་དགོས་ཀྱི་ཡོད་རེད། ངོ་སྤྲོད་མཁན་དེ་གས་ཡང་རེད་དོ། ངོ་སྤྲོད་མཁན་དེ་གས་ཡང་མ་ནོར་བ་ཞིག་ངོ་སྤྲོད་དགོས་ཀྱི་ཡོད་རེད། ངོ་སྤྲོད་མཁན་གྱིས་རྫུན་བཤད་ན་དེ་ནི་ངོ་སྤྲོད་ཡ་དེ་རྫུན་ངོ་སྤྲོད་ཀྱི་རེད། དེ་ནས་བླ་སློབ་གཉིས་ཀ་དེ་ནས་འོབས་ཀྱི་ཆེན་པོ་བཟོས་པ་རེད་བ། འོ་འདུག་སེ་རེད། དེ་ཐུགས་ལ་བཞག་ན་ཡག་པོ་འདུག་བ། ཕྱི་འཁྲུལ་སྣང་གི་གེགས་ལ་ཕར་བལྟས་པས། སེམས་སྐྱེ་མེད་ཀྱི་ཆོ་འཕྲུལ་ཡིན་པར་གོ། ནང་རིག་པ་སེམས་ལ་ཚུར་བལྟས་པས། རྩ་བྲལ་གྱི་སེམས་ཉིད་ཡེ་ནས་སྟོང་། ཚིག་མང་པོ་དགོས་མ་རེད་ད། ཤོ་ལོ་ཀ་དེ་ནང་ཏག་ཏག་ཚང་བསྡད་པ་རེད། ཕྱག་ཆེན་སྨོན་ལམ་ནང་ལ་གཅིག་པ་རུ་ཡུལ་ལ་བལྟས་པས་ཡུལ་མེད་སེམས་སུ་མཐོང་། སེམས་ལ་བལྟས་པས་སེམས་མེད་ངོ་བོས་སྟོང་། འདུག་བ། འོ་དེ་གཉིས་གཅིག་པུ་འགྲིག་གི་རེད། གཉིས་ལ་བལྟས་པས་གཉིས་འཛིན་རང་སར་གྲོལ་ཟེར་ཚེ་དགོས་མ་རེད། དེ་ཚོ་ཚིག་མང་དྲགས་ན་དེ་མགོ་འཁོར་འདུག་བ། ཡུལ་ལ་བལྟས་པས་ཡུལ་མེད་སེམས་སུ་མཐོང་ཟེར་ཡ་དེ་ཕྱི་འཁྲུལ་སྣང་གི་གེགས་ལ་ཕར་བལྟས་པས་སེམས་སྐྱེ་མེད་ཀྱི་ཆོ་འཕྲུལ་ཡིན་པར་གོ། སེམས་ལ་བལྟས་པས་སེམས་མེད་ངོ་བོས་སྟོང་། ནང་རིག་པ་སེམས་ལ་ཚུར་བལྟས་པས་སེམས་ཉིད་རྩ་བྲལ་གྱི་སེམས་ཉིད་ཡེ་ནས་སྟོང་། འོ་འདུག་སེ་སྦྱར་ན་དེ་ཡག་པོ་འདུག་བ། འོ་འདུག་སེ་རེད། སྣང་སེམས་གཉིས་ཀ་སྐྱེ་འགག་གནས་གསུམ་དང་བྲལ་བའི་སྐུ་གསུམ་གྱི་རོལ་པ་ཆེན་པོ་ཡིན་ཏེ། དེ་ཡང་ད་གཤིས་སྐྱེ་བ་མེད་པ་ཆོས་སྐུ། ཡུལ་དང་སེམས་གཉིས་ཀ་ལ་སྦྱར་ཆོག་གི་རེད། ཡུལ་ཡིན་ན་ཡང་གཤིས་སྐྱེ་བ་མེད་པ་ཆོས་སྐུ་རེད། སེམས་ཡིན་ན་ཡང་གཤིས་སྐྱེ་བ་མེད་པ་ཆོས་སྐུ་རེད། ཡུལ་ཡང་འཁོར་འདས་ཀྱི་སྣང་བ་སྣ་ཚོགས་གདངས་ཟེར་དུས་འཁོར་འདས་རེད་བ། འཁོར་བའི་གི་གདངས་ཤར་གྱི་རེད། མྱང་འདས་ཀྱི་གདངས་ཤར་གྱི་རེད་བ། འོ་འཁོར་འདས་ཀྱི་གདངས་དེ་ཤར་མཁན་གྱི་ཡུལ་འཁོར་འདས་ཀྱི་སྣང་བ་དང་དེར་འཛིན་པའི་འཁོར་བར་འཛིན་པ་སྣང་བ་དང་མྱང་འདས་སུ་སྣང་བའི་གི་བློ་དེ་གཉིས་ཀ་ཡང་ཡུལ་དང་ཡུལ་གྱི་འཁོར་འདས་དང་ཡུལ་ཅན་གྱི་འཁོར་འདས་སུ་སྣང་བའི་གི་ཆོས་གཉིས་ཀ་ཡང་ད་ནི་འགག་མེད་ལོངས་སྐུ་རེད་གསུངས་པ་རེད། གདངས་འགག་མེད་ལོངས་སྐུ། ད་རྩ་སྣ་ཚོགས་སུ་འཆར་ཆོག་གི་རེད་བ། དེ་ལ་བརྟེན་ནས་ཀུན་རྟོག་སྣ་ཚོགས་པ་འཆར་ཡོད་རེད། འཁོར་བའི་གི་ཀུན་རྟོག་ག་ཚོད་ཡོད་རེད། གྲངས་ཀ་མེད་པ། མྱང་འདས་ཀྱི་རྟོག་པ་ག་ཚོད་ཡོད་རེད། མང་པོ་ཡོད་རེད་བ། འོ་དེ་འདྲ་གི་ད་དེ་ཚོ་ཚང་མ་དེ་རྩ་ཆགས་ཡོད་རེད། རྩ། འོ་དེ་ཡིན་དུས་རྩ་ཡང་ཡང་འཆར་བ་སྤྲུལ་སྐུ། གསུམ་ཀ་ཡང་ངོ་བོ་དབྱེར་མེད་པ་དེ་དེ་ནི་གདོད་ནས་ལྷུན་གྱིས་གྲུབ་པ་ཡིན་གསུངས་པ་རེད། དེ་གསུངས་ཡོང་དུས་མི་ལ་རས་པས་ག་རེ་ད། འཁོར་བ་སྤང་དུ་མེད་པར་གདའ། མྱང་འདས་སྒྲུབ་ཏུ་མེད་པར་གདའ། རང་སེམས་སངས་རྒྱས་སུ་བློ་ཐག་ཆོད། ཐག་ཆོད་འདུག་བ། ང་ཚོ་དེ་རིང་ཁ་ནས་ག་འཁོར་བ་སྤང་དགོས་མ་རེད། མྱང་འདས་སྒྲུབ་དགོས་མ་རེད་ཟེར་བཤད་བསྡད་པ་ཐེངས་མི་འདུག་འཁོར་བ་ད་སྤང་གི་ཡོད་མ་རེད། དེ་ད་སེམས་ཁྲལ་གང་ཡང་མི་འདུག་རེད་འདུག་བ། དེ་ལ་སེམས་ཁྲལ་གང་ཡང་མི་འདུག་འཁོར་བ་སྤང་དུ་མེད་པ་དང་མྱང་འདས་སྒྲུབ་ཏུ་མེད་པ་དང་ཟེར་ཡོད་མ་གཏོགས་འཁོར་བ་སྒྲུབ་ཀྱི་ཡོད་རེད། དེ་བདེན་པ་རེད། འཁོར་བ་བདེན་པ་རེད། འཁོར་བ་སྤང་དུ་མེད་པ་དང་ང་ད་དུང་འཁོར་བ་དེ་མྱང་འདས་སྒྲུབ་ཏུ་མེད་པ་དང་མྱང་འདས་སེམས་ཁྲལ་དགོས་མ་རེད། མྱང་འདས་དེ་སྒྲུབ་མཁན་ཡོང་དེ་མི་ལ་རས་པས་ཡང་དེ་ཐག་བཅད་ཡ་དེ་སྐད་ཆ་ཁག་རེད་འདུག་བ། འཁོར་བ་སྤང་དུ་མེད་པ་གདའ་ཟེར་བའི་སྐབས་སུ་ལ་འཁོར་བའི་དེ་བཞིན་ཉིད་དེ་མྱང་འདས་ཡིན་པར་རྟོགས། རེད་འདུག་བ། ཀུན་རྟོག་ད་ལྟའི་གི་ཀུན་རྟོག་གང་ཡིན་པ་འདི་རང་ཡེ་ཤེས་ཡིན་པར་རྟོགས་ཡོང་དུས། དེ་ནས་འཁོར་བ་སྤང་དགོས་མི་འདུག་ག་དེ་རེད་འདུག་ག་འཁོར་བ་སྤང་དུ་མེད་པ་ཟེར་དུས་འཁོར་བ་ཞེས་པའི་འཁོར་བ་འདི་གཤིས་སྐྱེ་བ་མེད་པ་གདངས་འགག་མེད་ཡིན་པ་རེད། གཤིས་གདངས་སྐྱེ་མེད་དང་འགག་མེད་ཡིན་པའི་ཚུལ་དེ་ལ་བློས་ངེས་ན། འོ་དེ་ནས་འཁོར་བ་སྤང་དགོས་མི་འདུག་ག་རེ་ཟེར་འཁོར་བ་རང་བཞིན་གྱིས་མ་གྲུབ་པས་འཁོར་བ་སྤང་དུ་མེད་པ་འདི་ལ་བསལ་བྱ་ཅི་ཡང་མེད་ཟེར་ཅིག་བྱས། མྱང་འདས་སྒྲུབ་ཏུ་མེད་པ་དང་གལ་ཏེ་འཁོར་བ་ཞེས་པ་དེ་ལོགས་སུ་མ་གྲུབ་ན་དེར་ལྟོས་པའི་ལྟོས་ཆོས་སམ་དེ་ཡི་འགལ་ཟླར་གྱུར་པའི་ཆོས་དེ་མྱང་འདས་ཡིན་པར་གྲགས་པ་རེད། དེ་འདྲ་གི་མྱང་འདས་དེ་ཡང་མེད་པ་རེད། མེད་དེ་འཁོར་བའི་དེ་བཞིན་ཉིད་གང་ཡིན་པ་དེ་རང་མྱང་འདས་མ་གཏོགས་འཁོར་བ་སྤངས་པའི་ཕ་རོལ་ཏུ་མྱང་འདས་མི་འདུག་དེ་ཡི་ཕྱིར་ན། འཁོར་བ་སྤང་དུ་མེད་པ་དང་དེ་ཡི་ཕྱིར་ན་མྱང་འདས་སྒྲུབ་ཏུ་མེད་པ་དང་། དེ་གཉིས་ཀྱི་རྩ་བ་གང་ལ་ཐག་ཆོད་ན་རང་སེམས་སངས་རྒྱས་སུ་བློ་ཐག་ཆོད་ཟེར་བའི་སྐབས་སུ། རང་སེམས་སངས་རྒྱས་སུ་བློ་ཐག་ཆོད་ཟེར་དུས་རང་སེམས་འདི་ད་ལྟའི་ཤེས་པ་སྐད་ཅིག་མ་འདི་རང་སོང་བ་རེད། རང་སེམས་ཟེར་ཡ་དེ་ད་ལྟའི་ཤེས་པ་སྐད་ཅིག་མ་འདི་རང་སངས་རྒྱས་རེད། རྣལ་འབྱོར་པ་ལ་རེད་ད། རྣལ་འབྱོར་པ་དཔེར་ན་རྗེ་བཙུན་མི་ལ་རས་པ་ལྟ་བུ་རྣལ་འབྱོར་གྱི་དབང་ཕྱུག་ཆེན་པོ་རྣམས་ལ། རེད་པ། ཤེས་པ་ག་འདྲ་ཞིག་ཡོད་པ་ཡིན་ན་ཡང་དེ་ཤེས་པ་དེ་སངས་རྒྱས་ཡིན་པ་ཐག་ཆོད་ཟིན་པ་རེད། སྒྲོ་འདོགས་ཆོད་ཟིན་པ་རེད། སྤྲོས་པ་ནང་ནས་ཆོད་ཟིན་པ་ཡིན་དུས་སྒྲོ་འདོགས་ནང་ནས་ཆོད་པ་དང་སྤྲོས་པ་ནང་ནས་ཆོད་ཡོང་དུས་རང་སེམས་སངས་རྒྱས་སུ་བློ་ཐག་ཆོད་ཟེར་ཡོང་དུས་ད་ལྟ་བ་ལ་བརྟེན་མི་དགོས། སྒོམ་པ་ལ་བརྟེན་མི་དགོས། སྤྱོད་པ་ལ་བརྟེན་མི་དགོས་པ། དེ་ལྟར་མ་རྟོགས་པའི་བར་དུ་ང་ཚོ་ལྟ་བ་བཟང་པོ་ལ་བསླབ་དགོས་ཀྱི་འདུག་སྒོམ་བཟང་པོ་ལ་བསླབ་དགོས་ཀྱི་འདུག་དེ་གཉིས་ཀྱིས་དྲངས་པའི་སྤྱོད་པ་བཟང་པོ་ལ་བསླབ་དགོས་ཀྱི་འདུག་ག་འོ་དེ་རེད། འཁོར་བ་སྤང་དུ་མེད་པ་དང་མྱང་འདས་སྒྲུབ་ཏུ་མེད་པ་དང་རང་སེམས་སངས་རྒྱས་སུ་བློ་ཐག་ཆོད། ཁོང་བློ་ཐག་ཆོད་སོང་། ཁྱེད་རང་ཚོ་མ་རེད་སོང་བ་མ་རེད་བ། ཁྱེད་རང་ཚོ་ཡང་སྒོམ་ན། རེད་བ། ཁྱེད་རང་ཚོས་ཀྱང་སྒོམ་ན། རྗེ་བཙུན་མི་ལས་ཇི་ལྟར་རྟོགས་པ། རྗེ་བཙུན་མི་ལས་ ཇི་ལྟར་རྟོགས་པའི་གི་གདེང་སམ་རྟོགས་པའི་གི་ཆོས་ཉིད་དེ་ཁྱེད་རང་ཚོ་ལ་ཡོད་རེད། འབྲི་གང་དང་འདྲ་བ། མཐོ་དམན་དང་འདྲ་བ། བཟང་ངན་དང་འདྲ་བ་ཡོད་རེད། དེ་སྒོམ་དང་ངས་ཇི་ལྟར་ཐག་བཅད་པ་ཐག་བཅད་པ་རེད་ལ་ཐག་གཅོད་པ་ལྟར་དུ་ཐག་ཆོད་པ་རེད། ཁྱེད་རང་ཚོས་ཀྱང་ཚུལ་དེ་ལྟ་བུ་ལ་བསླབ་ན་ཐག་བཅད་ཐུབ་ཀྱི་རེད་ལ་ཐག་གཅོད་པ་ལྟར་དུ་ཐག་ཆོད་ཀྱི་རེད། ང་ཚོས་ཐག་བཅད་ཀྱི་རེད་དེ་ལྟ་བ་ཐོག་ནས་ཡིན་ན་ཡང་སྒོམ་གནད་དུ་མ་སོང་ཡིན་དུས་ཐག་ཆོད་ཀྱི་མི་འདུག་བ། ཡིན་དུས་ཐག་བཅད་ཡ་དེ་ལྟ་བས་བཅད་དགོས་ཀྱི་ཡོད་རེད། ཡིན་ན་ཡང་ཐག་ཆོད་ཡ་དེ་སྒོམ་གྱིས་ཆོད་དགོས་ཀྱི་ཡོད་རེད། དེ་ཚིག་དེ་དེ་འདྲ་ཞིག་དགོས་ཀྱི་འདུག་བ། ལྟ་བ་ཐོག་ནས་སྒྲོ་འདོགས་བཅད་ཡོང་བ་རེད་བ། ལྟ་བའི་ཐོག་ནས་སྒྲོ་འདོགས་གཅོད་ཡོད་རེད་དེ། ཡིན་ན་ཡང་ངེས་ཤེས་མ་སྐྱེས་ཀྱི་བར་དུ་ལ་ཐག་ཆོད་ཡོད་མ་རེད། ངེས་ཤེས་སྐྱེ་ཡ་ལ་སྒོམ་དགོས་ཀྱི་ཡོད་རེད། སྒོམ་ནས་ངེས་ཤེས་སྐྱེ་གི་ཡོད་རེད། སྒོམ་ནས་ངེས་ཤེས་སྐྱེ་ཡོང་དུས་སྔར་ལྟ་བ་གི་ཐོག་ནས་ག་རེ་ངོ་ཤེས་པ་དེ་རང་སྒོམ་གྱིས་ཐག་ཆོད་པ་རེད་མ་གཏོགས་ཡང་དེ་མ་ཡིན་པའི་གི་ཆོས་ཅིག་སྒོམ་གྱི་ནང་ནས་རྙེད་ནས་ཐག་བཅད་པ་མ་རེད། དེ་རེད་དོ། དེ་འདྲ་ཡིན་དུས་ལྟ་སྒོམ་ཟུང་འབྲེལ་ཟེར་ཡ་དེ་དེ་རེད། ད་རང་སེམས་སངས་རྒྱས་སུ་བློ་ཐག་ཆོད་སྟངས་དེ་རེད། ངོ་ཤེས་ན་འདྲ་མ་ཤེས་ན་འདྲ་རང་སེམས་སངས་རྒྱས་ཡིན་པ་རེད། རེད་བ། ང་ཚོ་ངོ་ཤེས་མ་ཤེས་སྐད་ཆ་རེད་མ་གཏོགས་རང་སེམས་སངས་རྒྱས་ནི་ཡིན་པ་རེད། དེ་ལ་ནི་རྩོད་པ་རྒྱག་ཡ་གང་ཡོད་མ་རེད། རྩད་གཅོད་བྱས་ནས་ཐག་རྩད་གཅོད་མང་པོ་བྱས་ནས་ཡིན་ན་མིན་ན་བསམ་དགོས་པའི་གང་ཡང་ཡོད་མ་རེད། ཡིན་ན་ཡང་སྒོམ་ན་ད་ཐོག་ཐག་ཆོད་ཡོད་རེད། འོ་འདུག་སེ་བྱས། འོ་རང་སེམས་སངས་རྒྱས་སུ་བློ་ཐག་ཆོད། འོ་འདུག་སེ་ད། ག་བ་འདུག་དངོས་མེད་ལྷུན་གྱིས་གྲུབ་པའི་གསུམ་ཀ་ངོ་བོ་དབྱེར་མེད་དུ་གདོད་ནས་ལྷུན་གྱིས་གྲུབ་པའི་ཡིན་ལུགས་རང་ངོ་ཤེས་པས་ཆོས་ཐམས་ཅད་གཉུག་མ་དེ་བཞིན་ཉིད་དབྱིངས་རབ་འབྱམས་ཀྱི་འཁོར་ལོར། རབ་འབྱམས་ཀྱི་འཁོར་ལོར་ཟེར་ཡ་དེ། མི་ཟད་པ། སྐུ་མི་ཟད་པ། གསུང་མི་ཟད་པ། ཐུགས་མི་ཟད་པ། ཡོན་ཏན་མི་ཟད་པ། ཕྲིན་ལས་མི་ཟད་པ་དེ་མི་ཟད་རྒྱན་གྱི་འཁོར་ལོ་ལྔ་དེ་ལ་གོ་བ་རེད། འོ་འདུག་འཁོར་ལོ་རབ་འབྱམས་ཟེར་ཡ་དེ། ཟབ་ས་ཅིག་ནས་བཤད་ཡོང་དུས། ང་ཚོ་སྤྱིར་བཏང་མཐའ་ཡས་པ་ཟེར་ཡ་ཅིག་ལ་གོ་རྒྱུ་མ་རེད། གནས་ལུགས་ཀྱི་སྟེང་ལ་སླེབས་ཐུབ་ན། དེ་ནི་སྐུ་མི་ཟད་པ་རྒྱན་གྱི་འཁོར་ལོ། གནས་ལུགས་ཀྱི་སྟེང་ལ་སླེབས་ན་གསུང་མི་ཟད་པ་རྒྱན་གྱི་འཁོར་ལོ། གནས་ལུགས་ཀྱི་སྟེང་ལ་དབང་འབྱོར་ན་ཐུགས་མི་ཟད་པ་རྒྱན་གྱི་འཁོར་ལོ། གནས་ལུགས་ཀྱི་སྟེང་ལ་མཐར་ཕྱིན་ན་ཡོན་ཏན་མི་ཟད་པ་རྒྱན་གྱི་འཁོར་ལོ། གནས་ལུགས་མཐར་ཕྱིན་ནས་དེ་ནི་འཁོར་བ་མ་སྟོངས་ཀྱི་བར་དུ་འགྲོ་དོན་རྒྱུན་མི་ཆད་པ་གང་ལ་གང་འདུལ་གྱི་ཐོག་ནས་དེ་ཡང་རྟོག་པ་མེད་པའི་ཐོག་ནས་སེམས་ཅན་གྱི་དོན་མཛད་ཐུབ་ཡ་དེ་ཕྲིན་ལས་མི་ཟད་པ་རྒྱན་གྱི་འཁོར་ལོ་སླེབས་ཀྱི་ཡོད་རེད་བ། དེ་འདྲའི་གི་ཡོན་ཏན་གྱི་གོ་རིམ་དེ་ཚོ་ཡང་རང་གི་རྒྱུད་ལ་ཡང་མ་ནོར་བ་ཞིག་ནས་རྒྱུད་ལ་ལྡན་ཐུབ་དགོས་ཀྱི་ཡོད་རེད། དེ་ལྡན་ཡོང་དུས་དེ་ནི་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་མི་ཟད་པ་རྒྱན་གྱི་འཁོར་ལོ་ལྔ་ཡིས། དེ་ནི་སངས་རྒྱས་དང་ཞིང་ཁམས་ཐམས་ཅད་ཀྱི་ཡོན་ཏན་ཐམས་ཅད་དེ། དེ་ནི་ཐོགས་རྡུགས་མེད་པ་ཟང་ཐལ་གྱི་ཐོག་ནས་འབྱམས་ཀླས་ཐུབ་ཀྱི་ཡོད་པ་ཡིན་དུས་དེ་ནི་རབ་འབྱམས་ཟེར་ཡ་རེད་འདུག་དེ་ཡང་རྟོགས་པ་སླེབས་འདུག་བ། འོ་དེ་ཡིན་དུས་དགག་སྒྲུབ་བླང་དོར་དང་བྲལ་བ་ནི་གཞི་གནས་ལུགས་ཕྱག་རྒྱ་ཆེན་པོ་ལྟ་བའི་རང་ངོ་ཤེས་པའོ། ད་དེ་རེད་འདུག་བ། རང་ངོ་ཤེས་དང་ད་ཅུང་ཟད་སྒོམ་ན། ག་རེ་ཐོག་ལ་སྒོམ་དགོས་རེད་ཟེར་ན། དང་པོ་ད་གིན་རྗེ་བཙུན་མི་ལས་གསུངས་པ་དེ་ཡིན་ད། ཕྱི་འཁྲུལ་སྣང་གི་གེགས་ལ་ཕར་བལྟས་པས། སེམས་སྐྱེ་མེད་ཀྱི་ཆོ་འཕྲུལ་ཡིན་པ་གོ། གེགས་ཟེར་དུས་འདྲེ་ལ་བསམ་པ་བཏང་ཡ་མ་ཡིན་པ་རེད་འདུག་བ། སྣང་བ་གང་ཡིན་ན་ཡང་འཁྲུལ་སྣང་ཆགས་བསྡད་ཡོད་རེད་ང་ཚོ། འོ་དེ་འདྲ་ཡིན་དུས་ད་ཕྱི་ཡི་འཁོར་འདས་ཀྱི་རྟོག་ཚོགས་ཡིན། ཕྱི་འཁོར་འདས་ཀྱི་སྣང་བ་ཡིན་ན་རེད། ག་རེའི་སྣང་བ་ཡིན་ན་ཡང་། འོ་དེ་ད་འཁྲུལ་སྣང་ཡིན་པ་དེ་ཤེས་དགོས་རེད་བ། སེམས་ཀྱི་ཆོ་འཕྲུལ་ཡིན་པ་ཤེས་དགོས་རེད་བ། དང་པོ་དེ། ད་རིམ་པ་གཉིས་པ་དེ། ད་སེམས་ཀྱི་ཆོ་འཕྲུལ་ཡིན་པ་ལ་ངེས་ཤེས་མ་སྐྱེས་ན་ཡང་། ཡིན་པར་འདུ་ཤེས་པ་ཞིག་སླེབས་ཀྱི་འདུག་ད་འོ་ན། སེམས་དེ་ག་འདྲ་ཞིག་རེད་ཞེས་གསུངས་ཡོང་དུས། ནང་རིག་པ་སེམས་ལ་ཚུར་བལྟས་པས་སེམས་ལ་ཚུར་བལྟས་པ་ཅིག་ནང་རིག་པ་སེམས་ལ་ཚུར་བལྟ་ཡོང་དུས་སེམས་དེ་ག་འདྲ་ཞིག་རྩ་བྲལ་ཞིང་སེམས་ཉིད་ཡེ་ནས་སྟོང་། རྩ་བ་དང་བྲལ་བ། རྩ་ལ་རྙེད་རྒྱུ་མེད་པ། མ་བསལ་བར་རང་སར་བཞག་ན་ནི་མི་འགྱུར་དགུ་འགྱུར་མི་དྲན་དགུ་དྲན་མི་རིག་དགུ་རིག་ཡོད་དེ་ཡིན་གྱི་རྩ་སྟོབས་ཆེན་པོ། རྩ་བ་བཅད་ན་ག་བ་དུང་སུ་བལྟས་ན་རྙེད་རྒྱུ་མེད་པ་དེ་ལ་བརྟེན་ནས་རྩ་བ་དང་བྲལ་བ། དྲི་མ་རྣམས་ནི་གློ་བུར་བ་གསུངས་པ་ལྟ་བུ། རྟོག་ཚོགས་ཀྱི་དྲི་མ་འདི་ཚོ་བྱས་ཏེ། གློ་བུར་གྱི་རྐྱེན་ལས་བྱུང་བ་མ་གཏོགས། ཡིན་ལུགས་ཀྱི་སྟེང་དུ་ཡེ་ནས་མེད་པ། དེ་རེད་བ། དེ་ལ་བརྟེན་ནས་ཡེ་ནས་སྟོང་། སྟོང་ཟེར་དུས་དྲི་མ་གཤིས་ལ་མ་ཞུགས་པ། དྲི་མ་གཤིས་ལ་མ་གོས་པ། དྲི་མ་གཤིས་ལ་མ་གོས་པ་དེ་རྟོགས་ཐུབ། མྱོང་ཐུབ། མངོན་དུ་གྱུར་ཐུབ་ན། གློ་བུར་གྱི་དྲི་མ་ཡོད་པའི་གི་ཁྱད་པར་གང་ཡང་མེད་པ་རེད། གློ་བུར་གྱི་དྲི་མ་ཡོད་ན་ཡང་། རྣལ་འབྱོར་པ་ལ་གནོད་ཀྱི་མ་རེད། གློ་བུར་གྱི་དྲི་མ་མེད་ན་ཡང་རྣལ་འབྱོར་པ་ལ་ཕན་པ་གང་ཡང་ཡོད་མ་རེད། ག་རེ་ཟེར་ན་ཕན་གནོད་བྱེད་མཁན་དེ་འཛིན་པ་ལ་བརྟེན་ཡོང་གི་ཡོད་རེད། ཕན་པར་འདུ་ཤེས་པ་དང་གནོད་པར་འདུ་ཤེས་པ་ལ་བརྟེན་ཡོང་གི་ཡོད་རེད། འདུ་ཤེས་ཀྱི་མཚམས་གཉིས་དེ་ཞིག་ཐུབ་ན་ཕན་གནོད་རང་སར་ཞི་བ་རེད། ཕན་གནོད་རང་སར་ཞི་སོང་ན་རང་སར་ཞི་ཟིན་གྱི་དངོས་པོ་དེ་ལ་འཛིན་ཞེན་གྱིས་མ་བཅིངས་པ་ཡིན་དུས་རྣམ་རྟོག་ཡོད་ཀྱང་ཆོག་ལ་མེད་ཀྱང་ཆོག་པ། ག་རེ་རེད། ཞེན་པ་ནང་ནས་བྲལ་བ། འཛིན་པ་ནང་ནས་གྲོལ་བ། སྒྲོ་ནང་ནས་ལྡོག་པ། སྒྲོ་ནང་ནས་གྲོལ་བ། སྒྲོ་འདོགས་ནང་ནས་ཆོད་པ། དེ་ཡིན་དུས་ད། མི་ལ་རས་པས་ག་རེ་གསུངས་འདུག་གསུངས་པ། ཚིག་དེ་ཆ་ཚང་ཞུ་དགོས་པ་ཞིག་ད་གལ་པོ་ཆེ་དེ་ཚུར་བཏུས་ནས་ཞུ་གི་ཡོད། ཡིད་གཉུག་མའི་དོན་ལ་སྦྱངས་སྦྱངས་ནས། འཁྲུལ་སྣང་གི་དྲན་པ་དབྱིངས་སུ་ཡལ། འདུག་བ། ཡིད་གཉུག་མའི་དོན་ལ་སྦྱངས་སྦྱངས་ནས་ཟེར་ཚིག་གཉིས་ཡོད་རེད། ད་དེ་ང་ཚོ་སྦྱང་དགོས་ཡོད་རེད། སྤྱན་ཡོད་ན་འདྲ་མེད་ན་འདྲ་རྟག་པར་སྦྱང་དགོས་པ་རེད། སྦྱངས་སྦྱངས་ཟེར་ཚིག་གཉིས་ཡོད་དགོས་པའི་རྒྱུ་མཚན་ག་རེ། དང་པོ་དེ་སྦྱངས་ཟེར་ཡ་དེ། ལྟ་སྒོམ་སྤྱོད་པ་གསུམ་གྱི་ཐོག་ནས་སྦྱང་དགོས། ལྟ་བ་དང་འབྲེལ། སྒོམ་པ་དང་འབྲེལ། སྤྱོད་པ་དང་འབྲེལ་བའི་ཐོག་ནས་སྦྱང་དགོས་རེད། ཚིག་གཉིས་ཡོད་རེད་ད། ཡིད་གཉུག་མའི་དོན་ལ་སྦྱངས་ཟེར། ཚིག་གཉིས་པ་དེ་སྦྱངས་སྦྱངས་ཟེར་གཉིས་པ་དེ་སླེབས་པ་ག་རེ། ལྟ་སྒོམ་ལྟ་བ་སྒོམ་པ་སྤྱོད་པའི་འཕྲང་གསུམ་ལས་གྲོལ་བའི་ཐོག་ནས་དེ་ཁོ་ན་ཉིད་ལ་མཉམ་པར་བཞག་པ་དེ་ལ་ཚིག་གཉིས་པ་དེ་སླེབས་ཡོད་རེད། འོ་དེ་ནི་ཁོ་རང་དེ་དེ་ལ་བཟོས་བཞག་པ་མ་རེད་ད། ཁོ་དངོས་གནས་འགྲེལ་བཤད་དེ་གནང་གི་ཡོད་རེད་བླ་མ་གོང་མ་ཚོ་གིས། ཡིད་གཉུག་མའི་དོན་ལ་ཟེར། གཉུག་མའི་དོན་ཟེར་ཡ་དེ་གཉུག་མ་ཉིད་ལ། གཤིས་ལ་བབ་ལ། སྦྱངས་སྦྱངས་ཟེར་ཚིག་གཉིས་ཡོད་ན་དང་པོའི་སྦྱངས་དེ་ལྟ་བ་དང་འབྲེལ་ཏེ་ལས་དང་པོ་པ་རྣམས་ནི་སྒོམ་ལ་དང་པོ་བསླབ་པའམ་སྒོམ་ལ་བསླབ་བཞིན་པའི་ལས་ཅན་པ་རྣམས་ལ་ལམ་པ་བ་རྣམས་ལ། དེ་ནས་ལྟ་བ་དང་འབྲེལ་ནས་སྒོམ་དགོས་པ། སྒོམ་པ་དང་འབྲེལ་ནས་སྒོམ་དགོས་པ། སྤྱོད་པ་དང་དེ་དག་ནས་སྒོམ་དགོས་པ། ལྟ་བའི་སྒྲོ་འདོགས་བཅད་ནས་སྒོམ་དགོས་པ། སྒོམ་པའི་ངེས་ཤེས་ཨེ་རྙེད་བར་དུ་ལྟ་དུ་སྒོམ་དགོས་པ། གང་ཟག་འཕྲང་ལས་གྲོལ་དགོས་པ་རེད་བ། ཤོར་ས་གོལ་ས་གེགས་མང་པོ་ཡོད་རེད། དེ་ནས་ཡོད་དུ་ཤོར་ས་གོལ་ས་གེགས་འཕྲང་མང་པོ་ཡོད་པ་དེ་ལ་བརྒལ་དགོས་ཀྱི་ཡོད་རེད། དེ་ལས་འདས་དགོས་དེ་འདས་ཡ་ལ། དེ་ནས་ལྟ་བ་སྒོམ་པ་སྤྱོད་པ་ལ་ངེས་པར་བསླབ་དགོས་ཡོད་རེད། དེ་ཡང་སོ་སོར་བསླབ་དགོས་པ་རེད་མ། དང་པོ་ནས་ལྟ་སྒོམ་ཟུང་འཇུག་ཟེར་ན་འགྲིག་ཕན་མ་རེད། དེ་ཡིན་དུས་ལྟ་བ་སྒོམ་པ་སྤྱོད་པ་སོ་སོར་བསླབ་དགོས་པ་དེ་དང་པོ་སྦྱངས་པ་བྱས། གཉིས་པ་དེ་ད་ཐག་ཆོད་ཟེར་བའི་སྐབས་ལ་དང་པོ་ངས་ད་གིན་ཞུས་པ་ཡིན་པ་ཐག་བཅད་པ་དང་ཆོད་པ་ཟེར་གཉིས་འདུག་བ། ཐག་བཅད་ཟེར་དེ་སྦྱངས་པ་དང་པོ་དེ་རེད། ད་གཉིས་པ་དེ་ལ་ཐག་ཆོད་ཟེར་བའི་སྐབས་སུ། ལྟ་སྒོམ་སྤྱོད་པ་ལས་འདས་པས། ལྟ་སྒོམ་སྤྱོད་པའི་གི་གཟེབ་ལས་ཐར་བ། ལྟ་སྒོམ་སྤྱོད་པའི་འཕྲང་ལས་གྲོལ་ཏེ་ལྟ་སྒོམ་སྤྱོད་པའི་གི་སྒྲོ་ལས་ཐར་ཡོང་དུས་ལྟ་སྒོམ་སྤྱོད་པ་ལས་འདས་ཚར་ན། ཡིན་ལུགས་ཀྱི་སྟེང་དུ་བབས་ཚར་བ་རེད། དེ་ལ་ཁ་སང་སྔོན་མ་ག་རེ་ཞུས་པ་ཡིན། མཐར་ཕྱིན་པ་ཟེར་དེ་རེད། དང་པོ་དེ་བཙན་ས་ཟིན་ཡག་ཆེད་དུ་རེད། བཙན་ས་ཟིན་ཡག་ལ་ལྟ་སྒོམ་སྤྱོད་པ་རྣམ་དག་ཅིག་ལ་བསླབ་དགོས་ཀྱི་འདུག་བ། དེ་མ་བསླབ་ན་བཙན་ས་ཟིན་ཐུབ་ཀྱི་མ་རེད། བཙན་ས་བཟུང་ཚར་ན་དེ་མཐར་ཕྱིན་པ་རེད། དེ་ག་ས་ཐག་ཆོད་ཟིན་པ་རེད། དེ་སྦྱངས་པ་གཉིས་པ་དེ་རེད། ཡིད་གཉུག་མའི་དོན་ལ་སྦྱངས་སྦྱངས་ནས། ད་དེ་འདྲ་ཞིག་གིས་དང་པོ་ལམ་གྱི་སྐབས་སུ་ལྟ་སྒོམ་སྤྱོད་པ་ལ་བརྟེན། མཐར་ཕྱིན་པའི་སྐབས་སུ་ལྟ་སྒོམ་སྤྱོད་པ་ལས་འདས་པའི་གནས་ལུགས་གཉུག་མའི་སྟེང་ལ་ཡང་འབྱམས་ཡོང་བའམ་དེའི་སྟེང་དུ་སླེབས་ཡོང་དུས་དེའི་སྟེང་དུ་བབས་ཡོང་དུས་དེ་ནི་འཁྲུལ་སྣང་གི་དྲན་པ་དབྱིངས་སུ་ཡལ་རང་བཞིན་གྱིས་ཡལ་འགྲོ་བ་རེད། དེ་རེད་དོ། འཁྲུལ་སྣང་གི་དྲན་པ་ཟེར། དྲན་པ་ཟེར་བའི་སྐབས་སུ་ལ་བློ་ཡི་འདུ་བྱེད་ཕྲ་མོ་ལ་གོ་བ་རེད། རགས་པ་མ་ཡིན་པ་བློ་ཡི་འདུ་བྱེད་ཕྲ་མོ། འདི་སྐབས་ལ་འདུ་ཤེས་མ་ཡིན་པ་འདུ་བྱེད་ཟེར་ལ་གོ་བ་རེད། བློ་ཡི་འདུ་བྱེད་ཕྲ་མོ། ཀུན་རྟོག་གི་འདུ་བྱེད་ཕྲ་མོ། བློ་ཡི་འདུ་བྱེད་ཕྲ་མོ། འོ་དེ་ཚོ་བྲལ་ཏེ། དེ་ནི་རང་བཞིན་གྱིས་དབྱིངས་སུ་ཡལ་བའམ། འདི་སྐབས་ལ་དབྱིངས་སུ་ཡལ་ཟེར་ནམ་མཁའ་ལ་འཇའ་ཡལ་བ་ལྟ་བུ་གོ་རྒྱུ་མ་ཡིན་པ། ག་རེ་ཟེར་ན་ཁོ་དང་པོའི་དབྱིངས་སུ་གྲོལ་བ་ཆོས་སྐུར་གྲོལ་བ་ལ་གོ་བ་རེད། དབྱིངས་སུ་ཟེར་དབྱིངས་དེ་ཆོས་སྐུ་ལ་གོ་བ་རེད། ཆོས་ཉིད་ལ་གོ་བ་རེད། དབྱིངས་སུ་ཡལ་ཟེར་དུས་ཆོས་སྐུར་གྲོལ་བ་ལ་གོ་བ་རེད། ཆོས་སྐུའི་ཀློང་དུ་འབྱམས་པ། ཆོས་སྐུའི་ཀློང་དུ་ཡལ་བ། ཆོས་སྐུའི་གླིང་དུ་ཆོས་སྐུའི་ཀློང་དུ་གྲོལ་བ། རྟོག་ཚོགས་ཆོས་སྐུར་གྲོལ་བ་ཟེར་དེ་རེད། དབྱིངས་སུ་ཡལ། དབྱིངས་སུ་ཡལ་དགོས་པའི་རྒྱུ་མཚན་ག་རེ་ཟེར་ན་རྟོག་ཚོགས་དང་པོ་བྱུང་ས་དེ་ཡང་ཆོས་སྐུའི་ཀློང་དུ་བྱུང་བ་རེད་བ། དེ་མ་གཏོགས་ཆོས་སྐུ་སོ་སོར་བཞག་ནས་ཆོས་ཉིད་སོ་སོར་བཞག་ནས་རྩལ་དེ་ཡང་གཞན་པ་ཞིག་ནས་སླེབས་ཡོང་བ་མ་རེད། དེ་ནས་ཡིན་དུས་རྩལ་ལ་རྩལ་ཡིན་པར་ཤེས་ཡོང་དུས་ཁོ་ག་རེ་རྦ་རླབས་རྒྱ་མཚོ་ལ་ཕར་ཐིམ་པ་ལྟ་བུ་དང་པོའི་ཆོས་ཉིད་སྟེང་དུ་ཕར་གྲོལ་འགྲོ་དུས་དབྱིངས་སུ་ཡལ། འོ་ཡ་ད་དེ་ཡིན་ད་དགག་སྒྲུབ་བླང་དོར་དང་བྲལ་བ་ནི་གཞི་གནས་ལུགས་ཕྱག་རྒྱ་ཆེན་པོ་ཡིན་ནོ། ད་མང་པོ་ཞུ་མ་དགོས་པ་བྱས། ད་གསུམ་པ་ལམ་ཕྱག་རྒྱ་ཆེན་པོ་འདི་མ་ད་མདོར་བསྡུས་ཞུ་བྱ་ཡིན། ད་མ་འོངས་པ་ལ་གོ་སྐབས་བྱུང་ན་ཡང་ང་ཚོ་རྒྱས་བཤད་བྱེད་རོགས།